ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མིར་འབྲེལ་བ་ཡོད་པའི་བོད་རྒྱ་དབྱིན་གསུམ་གཙོས་པའི་སྐད་ཡིག་སྣ་མང་གི་དྲ་ཚིགས་དང་སྐོར་ཆས་གསར་བ། བརྡ་འཕྲིན་བརྒྱུད་ལམ་གྱི་བོད་འབྲེལ་གླེང་གཞི་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ད་སྐབས་རྒྱལ་སྤྱིའི་ཐོག་ཐོན་རྫས་སྐད་གྲགས་ཅན་དང་དྲ་ལམ། གཞན་ཡང་མི་སྣ་སྐད་གྲགས་ཅན་བཅས་ཀྱིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ལེགས་བཤད་གདམས་ངག་འགྲེམས་སྤེལ་བྱེད་སྲོལ་ཡོད་པ་ལྟར། ཉེ་ཆར་དབྱིན་ཇིའི་རྒྱལ་སྲས་ཆུང་བ་དང་ཁོང་གི་ལྕམ་སྐུ་གཉིས་ཐུན་མོང་གི་ཐོག་ནས་སྤྱོད་བཞིན་པའི་ཨིན་སི་ཊ་གྷི་རམ་སྟེང་དུ་༸གོང་ས་མཆོག་གི་གསུང་གི་དུམ་བུ་དང་༸གོང་ས་མཆོག་ངོ་སྤྲོད་བཅས་འགྲེམས་སྤེལ་བྱས་པ་དེ་ལ་མི་གྲངས་འབུམ་གཉིས་ལྷག་གིས་དགའ་མོས་བྱས་སོང་། དབྱིན་ཇིའི་རྒྱལ་སྲས་ཆུང་བ་ཧེ་རི་དང་ལྕམ་སྐུ་མེ་གན་གཉིས་ཀྱིས་ཐུན་མོང་གིས་སྤྱོད་བཞིན་པའི་ཨིན་སི་ཊ་གྷི་རམ་སྟེང་དུ་༸གོང་ས་མཆོག་གི་སྙིང་རྗེ་སྐྱེས་པ་ནི་བདེ་སྐྱིད་ཀྱི་ལྡེ་མིག་ཡིན་པའི་ལེགས་བཤད་དེ་དང་། གཞན་༸གོང་ས་མཆོག་ནི་འཚེ་བ་མེད་པ་དང་ཞི་བདེ། ཆོས་ལུགས་ཕན་ཚུན་བར་གྱི་འབྲེལ་ལམ། འཛམ་གླིང་སྤྱིའི་བདེ་དོན་དང་སྙིང་རྗེ་བཅས་ཀྱི་ཐུགས་བསྐྱེད་ཆེ་ཞིང་། དེ་ལྟའི་མཛད་པ་ལ་གཟེངས་རྟགས་150ལྷག་བཞེས་མྱོང་བའི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་རེད་ཅེས་ངོ་སྤྲོད་ཞུས་འདུག། དེ་བཞིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་གནས་ཚུལ་འདི་ཁྱབ་སྤེལ་བྱས་པ་སོགས་བྱུང་སོང་། ལེ་ཚན་སྔོན་མ་གི་ནང་ལ་བོད་ཀྱི་གློག་རྡུལ་དཔེ་དེབ་བཟོ་མཁན་ནང་ཆེན་བཀྲ་ཤིས་ལགས་ཀྱིས་བོད་ཡིག་དཔེ་དེབ་500ལྷག་ཡར་འཇུག་བྱས་ཡོད་པ་དེར་དྲ་ལམ་ནས་གཏོར་རྒོལ་བྱུང་སྟེ། དྲ་ཚིགས་སྒོ་རྒྱག་དགོས་བྱུང་ཡོད་པ་དེ་ལྟར་ན་ཡང་། ད་ལྟ་ནང་ཆེན་བཀྲ་ཤིས་ལགས་ཀྱིས་བསྐྱར་དུ་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱེད་ས་གི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་འདུག། Tibetan eBooks ཞེས་པའི་མིང་ཐོག་ལ་བོད་ཡིག་གློག་རྡུལ་འཕྲུལ་དེབ་ཀྱི་དྲ་ཚིགས་གསར་བཟོ་བྱས་པ་འདིའི་ནང་དུ་ད་ལྟ་ད་དུང་དེབ་མང་པོ་ཅིག་ཡར་འཇུག་བྱ་ཐུབ་མེད་ཀྱང་། མི་རིང་བར་སྔོན་མ་གི་དེབ་དེ་ཚོ་ཡར་འཇུག་དང་། གཞན་ཡང་ཁྱེད་རྣམ་པ་ལ་ཡང་གློག་རྡུལ་འཕྲུལ་དེབ་ཀྱི་རྒྱུ་ཆ་སོགས་ཡོད་པ་ཡིན་ན། ནང་ཆེན་བཀྲ་ཤིས་ལ་འབྲེལ་བ་བྱས་པ་ཡིན་ན། རིན་པ་མི་དགོས་པ་གི་ཐོག་ནས་གློག་རྡུལ་འཕྲུལ་དེབ་བཟོ་གི་འདུག། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་ཟོན་ཐར་རྒྱལ་ལགས་ཀྱིས་ལྷ་མོ་དང་དཀར་སྦས་ཞེས་པའི་གློག་བརྙན་འདི་དང་། གློག་བརྙན་འཁྲབ་སྟོན་པ་བཅས་སི་པན་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྟེང་ཞུགས་ཏེ། གློག་བརྙན་གཟིགས་འབུལ་དང་ལྟད་མོ་བ་ཚོའི་དྲི་བ་ལ་ལན་འདེབས་སོགས་བྱེད་བཞིན་འདུག། སི་པན་དུ་འཚོགས་བཞིན་པ་གི་ཟླ་9པའི་ཚེས་20ནས་28བར་གྱི་ཕྱི་ལོ་2019ལོའི་སན་སི་བྷ་སི་ཐན་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་སྟེང་དུ་གློག་བརྙན་འཁྲབ་ཁྲིད་པ་ཟོན་ཐར་རྒྱལ་ལགས། གློག་བརྙན་འཁྲབ་སྟོན་པ་བསོད་ནམས་ཉི་མ་དང་བདེ་སྐྱིད་ལགས་གཉིས་དང་མཉམ་དུ་དུས་སྟོན་འདིའི་ཐོག་ཏུ་མཉམ་ཞུགས་ཀྱི་ཐོག་ནས་གློག་བརྙན་འདི་གཟིགས་འབུལ་དང་། གཞན་ཡང་གློག་བརྙན་གཟིགས་འབུལ་རྗེས་སུ་གློག་བརྙན་དེ་དང་འབྲེལ་བའི་བོད་ཀྱི་ཕོ་མོའི་བར་གྱི་བརྩེ་དུང་སྐྱོང་སྟངས་སོགས་ཀྱི་ཐད་ནས་ལྟད་མོ་བ་དང་མཉམ་དུ་དྲི་བ་དྲིས་ལན་སོགས་གནང་བཞིན་པ་མཐོང་རྒྱུ་འདུག། ཨོ་ན་ཡོ། ལ་ཨ་ལ་ལ་མོ་ཨ་ལ་རི་ལ་ནི། དེ་ནས་ཉེ་ཆར་དཀར་མཛེས་རྫོང་ཐོག་ཏུ་གཞུང་འབྲེལ་གྱིས་གེ་སར་རྒྱལ་པོའི་སེང་ལྕམ་འབྲུག་མོ་འདེམས་པ་གི་བུད་མེད་ཀྱི་མཛེས་མའི་འགྲན་བསྡུར་ཞིག་སྤེལ་བ་དེའི་ཐོག་ལ། རྒྱབ་ལྗོངས་དང་མདོ་འཛིན་པ། འགྲན་ཞུགས་པ་བཅས་ཕྱོགས་ཡོངས་ནས་རྒྱ་ཡིག་དང་རྒྱ་སྐད་ཁོ་ན་སྤྱད་པ་དེ་ལ་བོད་མི་ཚོས་མ་འདོད་པ་གི་བསམ་ཚུལ་སྤེལ་བཞིན་པ་མཐོང་རྒྱུ་འདུག། འདི་ནི་དཀར་མཛེས་རྫོང་སྲིད་གཞུང་གིས་གོ་སྒྲིག་བྱས་པའི་བྱ་འགུལ་ཞིག་ཡིན་ཞིང་། ཨོམ་རང་སྐྱེས་ཟེར་བ་ཞིག་གིས་བོད་ཡིག་འབྲི་དག་ཞིག་ཀྱང་བྲིས་མེད་པ་གི་གར་སྟེགས་ཆེན་མོ་ཞིག་བསྐྲུན་པ། ཕ་སྐད་བཤད་མི་ཤེས་པ་གི་མདོ་འཛིན་པ་གདན་འདྲེན་ཞུས་པ། རང་ས་རང་ཡུལ་ནས་རང་གི་ཕ་སྐད་མ་ཡིག་རྒྱབ་ཏུ་བསྐྱུར་བ། འབྲུག་མོའི་འགྲན་ཞུགས་པ་ཚོས་རྒྱ་སྐད་བཀོལ་བ། འདི་རྣམས་ཀྲུང་དབྱང་དང་ཞིང་ཆེན། ཁུལ་དང་རྫོང་རིམ་པས་བོད་ཡིག་བཀོལ་སྤྱོད་བྱེད་པར་ཆོག་མཆན་མ་ཐོབ་པ་རེད་དམ་ཞེས་དྲི་བ་བཏང་འདུག་ལ། ཡང་དཀར་མཛེས་རིག་རྩལ་འདི་གོ་སྒྲིག་བྱེད་མཁན་འགོ་ཁྲིད་རྣམས་ཀྱིས་བོད་སྐད་ཡིག་ལ་མཐོང་ཆུང་ཚད་ལས་བརྒལ་བ་བྱེད་དོན་ཅི་ཡིན་ལ་སོགས་པ་གི་དྲི་བ་དྲིས་འདུག། ཡང་བཅིངས་འགྲོལ་ཟེར་བ་ཞིག་གིས་གླིང་གི་སྟོན་མོའི་སྟེང་ན་མི་ཆུང་ཁ་བདེ་མི་འདུག། མི་རིགས་གཞན་པ་ཞིག་གིས་མདོ་འཛིན་བྱེད་ཁུལ་བྱས་འདུག། གླིང་གི་ཨ་ཅེ་འབྲུག་མོའི་ཞལ་ནས་གསུང་བའི་སྐད་ཆ་རྒྱ་སྐད་མ་གཏོགས་མེད་ན་གེ་སར་རྒྱལ་པོ་ཁོང་ལ་གོ་བརྡ་འཕྲོད་ས་མ་རེད། བཞེངས་པའི་སྐུ་མཁར་རྫིག་གི་འཛོམས་པའི་མི་ཚོགས་མང་གི་མི་ཚོགས་སྟོང་འདིའི་ནང་ན་མི་རིགས་བསམ་མཁན་མི་འདུག་ཅེས་ཀྱང་བྲིས་འདུག། གཞན་ཡང་རྒྱའི་ཏུའུ་དབྱིན་ཞེས་པ་ལ་སོགས་པའི་ནང་དུ་ཡང་འབྲུག་མོས་རྒྱ་གླུ་ལེན་བཞིན་པ་ལ་སོགས་པའི་ཟུར་ཟ་ཞུ་བཞིན་པ་ཡང་མཐོང་རྒྱུ་འདུག། འདི་ནི་བོད་པ་ཚོས་བོད་ཡིག་དང་བོད་སྐད་ཀྱི་གལ་གནད་དང་ཤ་ཚ་ཞེན་ཁོག་གི་བསམ་ཚུལ་སྤེལ་བཞིན་པ་གི་མཚོན་རྟགས་ཤིག་ཡིན་པ་མ་ཟད། ལོ་ཤས་ཀྱི་གོང་ལ་བཙན་བྱོལ་དུ་ཡིན་ན་ཡང་མཛངས་མ་འགྲན་བསྡུར་གྱི་སྐབས་སུ་དེ་མཚུངས་ཀྱི་བོད་སྐད་ཡིག་དང་འབྲེལ་ནས་གླེང་གཞི་ཆེན་པོ་གཅིག་བྱུང་ཡོད། དེ་ལྟར་རུང་བོད་ནང་དུ་འདི་འདྲ་བའི་བྱ་འགུལ་སྤེལ་བའི་སྐབས་སུ་སྲིད་གཞུང་གི་ཆོག་མཆན་དང་གོ་སྒྲིག་སོགས་ལ་བརྟེན་ཡོད་པས། ས་གནས་སོ་སོ་གི་གཞུང་འབྲེལ་མི་སྣའི་དབང་ཤུགས་དང་བསམ་ཕྱོགས་ལ་ཁྱད་པར་ཆེན་པོ་ཡོད་པ་རེད། དཔེར་ན་བོད་ཀྱི་ས་ཆ་ཁ་ཤས་སུ་སྲིད་གཞུང་གིས་གཞུང་གི་ཁྲིམས་དང་ཡིག་ཆ་སོགས་སུ་བོད་ཡིག་བེད་སྤྱོད་གཏོང་བ་གི་ཐབས་ལམ་སྤེལ་བཞིན་པ་ཡང་མཐོང་རྒྱུ་འདུག། དཔེར་ན་རྔ་བའི་ཕྱོགས་སུ་བོད་པ་ཚོས་རླངས་འཁོར་ཁ་ལོ་བ་གི་ཡིག་སྒྱུར་གཏོང་བའི་སྐབས་སུ་བོད་ཡིག་དང་བོད་སྐད་རང་བེད་སྤྱོད་གཏོང་ཆོག་གི་ཡོད་འདུག། ཀྲུང་དབྱང་རླུང་འཕྲིན་ཟེར་བའི་འཕྲིན་སྟེགས་སུ་ཕ་སྐད་གཙང་མས་མི་མང་ལ་ཞབས་ཕྱི་བསྐྲུན་ཟེར་བ་གི་ནང་དུ་རྔ་བའི་ཁྱུང་མཆུ་རྫོང་དུ་འབྲོག་པ་མང་ཚོགས་ལ་རླངས་འཁོར་བསྐོར་བའི་བདེ་འཇགས་ཡིག་ཆ་དང་ཤེས་བྱ་བོད་ཡིག་དང་བོད་སྐད་ཀྱི་ནང་མཁོ་སྤྲོད་དང་། གཞན་ཡང་འབྲོག་པ་ཚོས་རླངས་འཁོར་ཁ་ལོ་བ་གི་ཡིག་རྒྱུགས་སྤྲོད་པའི་སྐབས་སུ་བོད་ཡིག་གི་ཐོག་ནས་ཡིག་ཚད་གཏོང་བ་གི་ལས་སྒོ་ཐེངས་དང་པོ་སྤེལ་བ་སོགས་མཐོང་རྒྱུ་འདུག། འདི་ཡིས་འབྲོག་པ་མང་ཚོགས་ཀྱི་རླངས་འཁོར་ཐད་ཀྱི་ཤེས་བྱ་དང་བདེ་འཇགས་ལ་ཕན་པ་ཆེན་པོ་ཡོད་པ་མི་མང་གིས་ཤོད་བཞིན་འདུག། དེ་ནས་ཐེངས་འདིར་གྲོང་ཁྱེར་ཁག་ཏུ་ཡོད་པའི་བྱིས་པ་ཚོར་བོད་སྐད་ཡིག་སྦྱོང་བྱེད་ལ་སྐོར་ཆས་གསར་བ་ཞིག་ཡོད་པ་ཞིག་ངོ་སྤྲོད་ཞུ་གི་ཡིན། Android ཁ་པར་གྱི་སྐོར་ཆས་ཉོ་ས་Google Play གི་ནང་དུ་དབྱིན་ཡིག་གི་ནང་དུ་Learn Tibetan Language ཞེས་བྲིས་ཏེ་ཕབ་ལེན་བྱས་པ་ཡིན་ན། ཁྱོད་ཀྱིས་འདིའི་ནང་དུ་བྱིས་པ་དང་མི་དར་མ་བཅས་ཀྱི་སྒྲ་ཡི་ལམ་ནས་རྒྱུན་སྤྱོད་བོད་ཡིག་གི་ཐ་སྙད་དང་སྐད་ཆ་སོགས་ངོ་སྤྲོད་བྱས་འདུག། ཁྱེད་རང་། སྐོར་ཆེན་འདི་བཟོ་མཁན་ནི་རྩིས་འཁོར་ཤེས་བྱ་གི་འབུམ་རམས་པ་གི་སློབ་གཉེར་གནང་འཆར་ཡོད་པ་དང་། ཁྲོ་རེན་ཁྲོ་གཟའ་མཇུག་བོད་ཡིག་སློབ་གྲྭ་གི་དགེ་རྒན་བསྟན་འཛིན་ཆོས་འཛོམས་ལགས་རེད། ཁོང་གིས་སྐོར་ཆེན་འདི་བཟོས་པའི་དམིགས་ཡུལ་དང་བརྒྱུད་རིམ་གྱི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། ཁྲོ་རེན་ཁྲོ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་གཟའ་མཇུག་སློབ་གྲྭའི་ནང་དགེ་རྒན་བྱེད་ཀྱི་ཡོད་དུས། ཨ་ནི་སྤུ་གུ་དེ་ཚོ་ལ་ཡ་འབྲེལ་བ་བྱེད་གོ་སྐབས་བྱུང་སོང་། དེ་ནས་བརྒྱུད་ནས་ཡ་ཨ་ནི་སྤུ་གུ་དེ་ཚོ་གིས་བོད་སྐད་རྒྱག་མ་ཐུབ་པའི་དཀའ་ངལ་ཆེ་ཤོས་དེ་ག་བ་ལ་འཕྲད་ཀྱི་འདུག་ཟེར་ན་ནི་ཁོ་རང་ཚོ་གི་ཐ་སྙད་དེ་ནི་ཕྱུག་པོ་མེད་ཙང་ཏིས་དཀའ་ངལ་འཕྲད་ཀྱི་ཡོད་ས་རེད། དེ་ལ་གཞི་བཞག་ནས་ནི་ངས་ཡ་མཉེན་ཆས་དེ་བཟོས་པ་ཡིན་ལ། མཉེན་ཆས་དེ་ནང་ལ་ཡ་ང་རང་ཚོ་གི་ནམ་རྒྱུན་དུ་སྐད་ཆ་བཤད་དེ་ཚིག་ཐ་སྙད་དེ་ཚོ་ཡོད་རེད་བ་ལ། ནི་དཔེར་ན་ནི་ང་རང་ཚོ་གི་འཚམས་འདྲི་དང་ནི་ནང་མི་དང་ཚོན་མདོག་དང་དེ་འདྲའི་ལ་ཡ་ནི་ཚིག་ཕྱུག་པོ་ཆགས་ཡ་གི་ལ་ཡ་གཞི་བཞག་ནས་བཟོས་པ་ཡིན་ལ། ནི་གང་མང་མང་ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་གཅིག་པོ་མིན་པ་བྱས་ནི་ཕྱི་རྒྱལ་ཁབ་ལ་ཡ་ང་རང་ཚོའི་མི་དེ་ཚོ་ང་རང་བོད་སྐད་ལ་དབྱིངས་ཡོད་མཁན་ཅིག་ཁོ་ཚོ་ལ་གི་ཨ་ནི་མཉེན་ཆས་དེ་སྙོབ་ཐུབ་པ། ཨ་ནི་ཁོ་རང་ཚོ་ལ་ཡ་སྙོབ་ཐུབ་པ་བཟོ་ཡ་གི་ཨ་ནི་དེ་འདྲའི་གི་འབད་བརྩོན་བྱས་ཡིན་ལ། ད་ལྟའི་ཆར་བཀོལ་ཆས་འདི་ཨན་ཌྲོ་ཡིཌ་ཁ་པར་མ་ལག་གི་ནང་དུ་མ་གཏོགས་མེད་ཀྱང་། མི་རིང་བར་ཀུ་ཤུའི་ནང་དུ་འགྲེམས་སྤེལ་བྱ་འཆར་ཡོད་པ་བཤད་སོང་། གཞན་ཡང་བསྟན་འཛིན་ཆོས་འཛོམས་ལགས་ཀྱིས་ཁྲོ་རེན་ཁྲོ་གཟའ་མཇུག་བོད་ཡིག་སློབ་གྲྭ་གི་སློབ་ཚན་གཞི་ལ་བཞག་པའི་ཐོག་ནས། གྲོང་ཁྱེར་གྱི་བོད་པ་ཚོ་ལ་དམིགས་པའི་བོད་ཡིག་སྦྱོང་བྱེད་ཀྱི་སྐོར་ཆས་གསར་བ་ཞིག་ཀྱང་བཟོ་འཆར་ཡོད་པ་རེད། དེ་ནས་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་ཡུ་ཊུབ་དྲ་བརྙན་དྲ་མཛོད་ཀྱི་ནང་དུ་ལྟ་གྲངས་འབུམ་གཉིས་དང་ཕྱེད་ཀ་ལྷག་བརྒལ་ཡོད་པ་གི་བོད་ཡུལ་གྱི་དམངས་ཁྲོད་སྒྱུ་རྩལ་བ་ཞིག་གི་གཞས་ཤིག་ལ་མཉམ་དུ་ཉན། ཡ། ཤ་རིགས་སྟོད་རྒྱུད་ཅི་ནི་ཆེ་ཅིང་སེམས་དང་དབང་ཆེ་ཅི་ནི་འདྲེས་པས་ཡིན། མ་ཚད་རྒྱུད་གྲོང་ཤེས་ཤིང་འཇམ་པ་ལྷ་ས་གངས་དཀར་ལས་དཀའ་བ་འདི་གི་རྒྱབ་བཀའ་དྲིན་དང་གྲོགས་པོ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། མཚམས་འདི་ནས་ཐོག་མར་ཨ་ངའི་རྣམས་ཀྱི་རྒྱན་ཆ་ནི་སྤྲིན་དཀར་གྱི་འདབ་མ། མཛེས་མའི་རྩྭ་ཐང་གི་རྒྱན་ཆ་ནི་རྩི་ཤིང་ཏོག་མེ་ཏོག་ཁ་བ་ཅན་གྱི་རྒྱན་ཆ་ནི་གླུ་དང་ཞབས་བྲོ་ངོ་མ་ཡོད་ཀ་ར། མཚམས་འདི་ནས་ངས་ཁྱེད་རྣམ་པ་ལ་དྲི་མེད་ཁ་བཏགས་དཀར་རོ་གི་ཚ་ཟེར་ནས་སྨོན་ལམ་ཐུང་ཐུང་ཞིག་ལོན་གྱི་ཡོད་པས་རྣམ་པ་ཚོ་ལ་སོགས་ཐལ་མོ་ད་རོགས། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།